གང་ལྟར་འདྲ་ཡ་ཡ་ན་འདྲ་གོ་ཡང་ང་སྐྱོ་རོ་ཡིན་འགྲོ། བུ་ཆུང་ང་ཡ་བུ་ཆུང་སེམས་ན་ཡ་སྐྱོ་བའི་མ་གནང་ངེ། ཡ་ཡབ་ཆེན་ཡ་ཡབ་ཆེན་སེམས་ན་ཡ་སྐྱོ་བའི་མ་གནང་ང་ཡ་ཡ་ང་ཡ་སྐྱོ་རོ་ཡིན་འགྲོ། དེ་ཨ་ཕོ་སྦག་སྦག་བཏོན་ཏེ་ད་དྲི་ལ་ཤོད་ཁོ་ར་ཁོ་ར་རྔམ་དྲི། སྦག་སྦག་ཆུང་ཆུང་དེ་ཁྱོད་ལ་མ་ཁྱོད་ལ་ཆུང་། ད་ཡེ་ཤེས་ད་ཇན་གྲོགས་པོ་ལུས་ཤག་ཁོ་ཁུམས་ད་ཡོད་སྤྱང་པོ། Work from home. ད་ང་གཉིས་ད་ལྟ་གཟའ་པ་སངས་གཟའ་པ་སངས་དགོང་དག་ར། ད་ང་གཉིས་ད་ལྟ་ད་ངས་ཅ་ལག་ཅིག་ཉོ་བ་འགྲོ་ར་པོ། ཅ་ལག་ཅིག་ཉོ་བ་འགྲོ། ང་གཉིས་རོགས་པ་གི་སྐྱེས་སྐར་ལས་ཀྱི་ཡོད་རེད། སྐྱེས་སྐར་ལས། ཡ་ད། ཉིན་པ་ཉོ་ཚར་ཡིན་ད། མགྱོགས་ཀྱི། མགྱོགས་ཀྱི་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 ཡིན་པ། ད་ནང་ལ་ལོག་འགྲོ་ར། ཨ་ནི། ང་གཉིས་ཅ་ལག་ཉོས། ང་རང་གཉིས་སྐོར་ར་ཅ་ལག་གནམ་ལྟ་ད་དེ། ད་ནི་གནམ་དེ་འདྲ་རེད། ཨ་ནི་དགོང་དག་ཆགས་འགྲོ་འདུག་ར་གོ། ད་ནག་པོ་ཆགས་འགྲོ། ད་ང་གཉིས་གོམ་པ་ཅིག་བརྒྱབ། ད་དེ་ཧེལ་མེཊ་གོན་རེད། ད་བསོད་ནམས་འགྲོ་ཡ་རེད། ད་ལག་ཤར་དེ་ཡག་གོན། གོ་གི་ཡོད་རེད། ད་ང་གཉིས་འགྲོ་ཡ་ཡིན། ནང་ལ་ལོག་ནས་འགྲོ་ཡ་ཡིན། ཡེས། ད་ནང་ལ་ལོག་འགྲོ་ར། དེ་སེ་ཀྱུ་རི་ཊི་པོ་ལ་དེ་དེ་ཤི། ཨ་པོ། ཨ་པོ་ཤོག་ད་ག་ལེ། ད་ང་གཉིས་འདི་ལ་སྐད་སྙིགས་གཡུག་ས་ཉོ་ཉོ། སྐད་སྙིགས་གཡུག་ར། ང་གཉིས་སི་ཊོབ་གཉིས་པ། ཨ་པོ་ང་གཉིས་ད་ཚོང་ཁང་ཅིག་ལ་སླེབས་ཡིན། ཨ་ནི། ད་དེ་ལ། ད་དེ་ལ་ག་རེ་དགོས་ན་དེ་ལ་ཡོད། ག་རེ་དགོས་ན་ཡོད་རེད། ད་དེ་ལ་ཅིག་གལ་ཆེན་པོ་ཅིག་ཉོ་བ་སླེབས་སོང་ང་རང་། ཡ་ད་ཡང་ད་རེས། སྟབས་མ་ལེགས་ཅིག་འདི་མཐོང་ད་ཡང་ཟ་ཡ་རེད་ད་རེས། དེ་ཡང་ཞིམ་པོ། དེ་ནམ་རྒྱུན་ཁ་ཚ་བོ་དེ་མ་རེད་ད་ར་མིན་ལ་ཁ་ར་དེ། ད་དེ་ཐུག་པ་མ་འདྲ་མང་པོ་བྱུས་ཡོད་རེད། Flat noodle། འདི་ཉོ་དགོས་ར། ད་ལམ་ལག་པ་བཀྲུས་ཡོད་ཀྱི། དེ་སྙིང་རྗེ་མོ་ཤོས་རེད་ཨ། ཁོ་ཚོས་ལག་པ་བཀྲུས་ཡོད་ཀྱི། ཕ་ལ་ཀྱ། ཁ་ཅོག་ཀུན་སྤྱོད་སོང་ཁ་ཅོག་རེད། ཅན་དེ་ཅིག་དང་རྒྱ་མི་མང་གི་ལ་དེ་འདྲ་སྐྱེ་གི། ང་ཚོ་ནང་གི་དེ་ནས་ད་ལྟ་ལམ་ཁ་དེ་ནས་འགྲོ་བསྡད་ཡོད། ཨ་ནི། ནག་ཁུང་ཁུང་རེད་ཤག་ད། ནག་ཁུང་ཁུང་རེད་ཤག་ང་ཚོ་སྦག་སྦག་གློག་ནི་ཚ་བོ་ཞུས་ཡོད་རེད་ད། ནག་ཁུང་ཁུང་རེད་ཤག་ད་ལས། ད་ང་ཚོ་ནང་སླེབས་ཏེ་ནང་ང་ཚོ་ནང་སླེབས་དུས་དེ་གློག་ཚར་ཏེ། ཡ་ཡ། ཨོ་ཡ། Right turn, right turn. ओ, थोड़ा सा वेट करो मैडम। वेट नहीं करना, अभी राइट टर्न ले लो। ཨོ་འདི་ད་ང་ཚོའི་ནང་རེད་ད་གོ་ཚོད་ས་རེད། རྣམ་པ་ཚོ་ད་ནང་ལ་སླེབས་ཚར་ཡིན་ད། ཅ་ལག་ག་རེ་ཉོས་འདུག་ན་ན་མང་ཆེ་འདི་འདྲ་ན་རྐྱང་རྐྱང་ཉོས་ཤིག་ད། དགོང་དག་ཁ་ལག་ད་རེས་དགོང་དག་ཁ་ལག་དགོང་དག་ཁ་ལག་རེད། འདི་མིན། འདི་མིན། ད་ཅི་ཡ་ག་ལེ་ག་ལེ་ངས་བསྟན་འོང་ར། འདི། འདི། ཨ་ནི། འདི་ང་ཚོ་འདི་རེད་ནམ་རྒྱུན་ཐུག་པ། ལོང་ཐེན་ཐུག་དེ་ལ་ཡང་ཅའི་ནིས་ལ་ནི་བྲིས་བཞག་མ་འདུག་རྒྱ་མིས་མར་ཚོ་ད་ཡང་། ཁྱེད་ཚོ་ཡིད་མ་ཆེས་ན་དེ་ལྟ། Product of India ཡིན་ནི་རྒྱ་མི་གི་ད་ ཐུག་པ་དེ་ཚོ་རྒྱ་མི་གི་ར་བྱུང་ས་གཙོ་བོ་འགྲོ་འོ་འདི་གི་རྒན་པོ་འགྲོ་ཤི། ཨ་ནི་ང་ར་ཁ་ཚ་བོ་གཅིག་ད་མི་ཨ་པོ་དེ་གཉིས་ཟེར། ཨ་པོ། ཨེ་འདི་ཤི་ཡོད་མ་རེད། ཡོད་ཡོད་ཤི་ད་ནི་ཤི་ད། ཤེས་ཀྱི་ཡ། ལ་གཉིས་གཉིས། ད་ད་རིང་ཐུག་པ་བཏུང་ཡ་རེད་ར་བོ། ཨ་ད་གཞན་པ་ཞིག་ཏུ་ན་ཏུ་ན། ཨ་ལེ་ཏུ་ན་ཟེར་ར་ད་རིང་ཨ། དེ་སྐོ་ད་ང་རང་ཡིན་ཤོ་པིང་ཆུང་ཆུང་ཕྱིན་ད་རིང་ཡ། ཁ་ལ་ད་རིང་དགོང་དག་ཁ་ལ་གཅིག་པུར་ད་མ་རག་ཡོད་ང་རང་། ཏུ་ན་ཏུ་ཏུ་ན་ཏུ་ན་ལ་ཡི་ར་ཏུ་ན། ཏུ་ན་དོ་ལ་ཡི། ཏུ་ན་ལ་དེ་དེ་རེད་ཉ་ཤ་ར། ཉ་རིགས་གཅིག་རེད་ཞིམ་པོ་ཡོད་རེད་ཡ་ཉ་ཤ། ཁ་ཆེ་ལམ་ས་ཟ་ཡ་ཞིམ་པོ་ཡོད་ང་གཉིས་མང་པོ་ཟ་ཡིན། ད་ང་གཉིས་ད་རིང་ག་ཆེ་ལ་ན། ལ་ག་པོ། ང་གཉིས་ཚའི་པོ་ཅི་ཚེ་དགོང་དག་ཁ་ལ་སུས་བཟོས་རེད་དོ་ད་འདི་ག་བཟོས་ལ་ན་ཡ་ཀོའི་གཅིག་པོ་དྲང་པོ་ཟེར་ན། ཐུག་པ་སུས་བསྐོལ་འོ་དུ་ར། འོན་ཏེ་ཚའི་པོ་ཚེ་འོན་ཏེ་སུ་ཤོར་ན་ཐུག་པ་བསྐོལ་བ་འགྲོ་རེད། ཨ་ནི། ད་མ་ཤོར་ནས་ཁ་ལ་མ་བཟོ་ཉེ་བརྗོད་ར་འདི་ང་གཉིས་བི་ཌིའོ་ལྷག་རྒྱུ་དེ་ཨེ་ཌིཊ་བྱེད་ད་ལྟ་བི་ཌིའོ་དེ་ཨེ་ཌིཊ་བྱེད། རེད། ད་བོ་ང་གཉིས། ཨ་ཡོ། ཚའི་པོ་ཅི་ཚེ། ད་ང་གཉིས་ཚའི་པོ་ཚེ། ད་ཚོད་ད་ཡང་དང་པོ་ནས་སྐད་ཆ་ཡག་པོ་ཤོད། ཐེངས་མ་གསུམ་ཚེ་འོ་ར། ཐེངས་མ་གསུམ་ཚེ། གཉིས་སུ་ཐུབ། གཉིས་སུ་ཐུབ་ན་ད་འོན་ཏེ། ཁ་ལ་སོགས་འགྲོ་ར། གཉིས་སུ་ཐུབ་ན་འོན་ཏེ། བི་ཌིའོ་ཨེ་ཌིཊ་བྱས་མ་རེད། ཡ་ཤོ། གཉིས་སུ་ཐོབ་ན་འོན་ཏེ་བི་ཌིའོ་ཨེ་ཌིཊ་བྱས་ར། ཐོབ་རྒྱུ་དེ་ལྷོད་ལྷོད་དེ་འདྲའི་བི་ཌིའོ་ཨེ་ཌིཊ་བྱས་ཅི། ལྷོད་ལྷོད་དེ་ཉིད་དེ་ཨ་ནི་ང་ཚོའི་གི་ད་ལྟ་བརྙན་ཐུང་ཁ་ཤས་ཅིག་ཡོད་དེ་ཚོ་ཁོ་ཨེ་ཌིཊ་བྱེད་རྒྱུ་རེད། ང་གཉིས་གཉིས་ཆར་དེ་ལ་བྱས་ནས་འོན་ཏེ་བྱས་རེད། ཨ་ནི། ད་དེང་སང་བྱ་ཡན་གི་ཨེ་ཌིཊ་ཏིས་བྱེད་དགོས། ག་རེ་ཏིས་བྱེད་ཤི་ཡ། ཨོ་མཉམ་པོ་ཞུ་ད། ཨོ་འདྲ། རེད། ནི་ད་ལོ། ང་ཆ་ཤས་ཅོག་དེ་ཆ་ཤས་གང་ཏག་ཏག་འགྲོ་ཐུབ་མ་ར། ད་འགྲོ་མ་ཐུབ་ན། ཁ་ཅིག་ད་ལོ་2021་བར་ལོག་ཌའུན་བྱེད་ས་ཡ། ལོག་ཌའུན་ལབ་དེ་ང་ཚོ་work from home་རེད་ད། ནང་ནས་ལས་བྱེད་དུས། ཨོ་དེ་བྱེད་ན་ནི་ད། ཁ་ཅིག་ངོ་མ་ང་གཉིས་ཆ་ཐིག་ནས་དེ་ཏག་ཏག་འགྲོ་ཐུབ་མ་རེད། ད་འགྲོ་མ་ཐུབ་ན་ཁ་ཅིག་ཡིན། ནང་ལ་བསྡད་ར་ནི་ཅིབ་ཅང་ཅིག་རྐང་པ་ལག་པ་ཚང་མ་བརྐྱངས་ར་ནི་བརྙན་ཐུང་མང་པོ་བཟོ་ལེ་བ་ལ། བརྙན་དེ་ཨ་ནི་ཚང་མ་ལ་སྐུ་མཁྱེན་ད། རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ། ད་ནི་མུ་མཐུད་ནས་རྒྱབ་སྐྱོར་མང་སེ་གནང་རོགས་གནང་། དྲིན་ཅན་འགྲོ། དྲིན་ཅན་པོ་ག་རེ་དྲིན་ཅན་ལོ། དྲིན་ཅན་རོ། རྒྱབ་སྐྱོར་མང་སེ་བྱེད། སབ་སི་ཀ་རེབ་མང་སེ་བྱེད་རོགས་གནང་། ད་འདི་ཟ་རོགས་གནང་། ཨ་ཡ། ཐུགས་རྗེ་ཆེ། Bye bye. See you next video. ང་བར་དུ། འདི་པགས་པ། ངས་རང་ལ་ཧ་ཅང་འདུས།